ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་ང་ཚོ་ལྡེ་ར་ལྡུན་ལ་ཅིག་ཉི་མ་གཉིས་པ་ཅིག་ད་བརྙན་ཐུང་འདི་ཆགས་པ་རེད། ཨ་ནི་ཁ་སང་ད་དགོང་དག་ཕྱི་པོ་ཆགས་ནས་ལྡེ་ར་ལྡུན་བདེ་སྐྱིད་གླིང་ལ་སོ་རེ། ཡག་པོ་སྟོན་རག་མ་སོང་། དེ་རིང་ཊུར་བྱས་ཡིན་ཁྱེད་རྣམ་པ་ལ་བདེ་སྐྱིད་གླིང་གི་ཅིག་ལས་བྱང་། ཁྱོད་རུམ་རེད། དེ་ཉལ་ཅི་རུམ་དེ། དང་པོ་ང་ཚོ་བསྡད་དེ་ཡིན་པ་རུམ་དེ། རུམ་དེ་ཡག་པོ་འདུག་གོང་ཁེ་པོ་ཡོད། སྒོར་མོ་800་རེད་ཤི་དེ། ནམ་རྒྱུན་800་ལ་འདི་ཡག་པོ་རག་མ་རེད་ད་དེ། ཨེ་སི་ཡོད་རེད། མཉམ་དུ་ཊི་ཝི་འདུག་ཨ་ནི་རུམ་དཔེ་ཡག་པོ་དེ་རུམ་ཧང་སེ་ད། སྒོར་མོ་800་ར་800། 800། 800་ཀྱི་རུམ་རེད་ད། ལས་སླ་པོ་ཡོད་མ་རེད་ད་འདི་རུམ་རེད། བདེ་སྐྱིད་གླིང་ཁ་སང་ཨ་ཅག་ཅིག་འདུག་ལ་ས་འོ་འདི་ང་ཚོ་ཚེ་ནས་ཁ་སང་དགོང་དག་རོགས་པ་བྱེད་སོང་ར། འོ་འདི་ལ་བའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡ། མོ་རང་ལ་ཡ། མོ་རང་བའི་ཡུ་ཊུབ་བཟོ་གི་རེད། ཨ་ནི་ད་ད་ལྟ་ང་ཚོ་ད་ལྟ་བྷི་རེག་ཕ་སི་ཟ་ག་འགྲོ་ཡིན། ང་ཚོ་ད་ལྟ་རུམ་ཆུ་ཚོད་11་ལ་ཅེག་ཨའུཊ་རེད་ད། ཨ་ནི་པེ་ཤ་སྤྲད་རྩིས་རྒྱབ་ཚང་མ་བྱེད་ར། ཨ་ནི་མར་འགྲོ་ཡིན། བྷི་རེག་ཕ་སི་ཟ་ག་ས་ཆ་ག་ཡོད་མེད་ད་དེ་རིང་བསྟན་དགོས་ར། འདི་ད་ད་ལྟ་བོད་པ་གཞིས་ཆགས་ཆུང་ཆུང་ཡོད་ར། བདེ་སྐྱིད་གླིང་ལ་འོ་འདི་བའི་མཉམ་དུ་ཏིས་ཅིག་ཊུར་བྱེད་འོ་ཁྱེད་རྣམ་པ་ལ། མཉམ་དུ་ནི་འདི་ཚ་ཚ་ར་ནི་ག་བ་ག་འགྲོ་ཡོད་མེད་དེ་རིང་འོ་འདི་ཁྱེད་རྣམ་པ་འདི་བརྙན་ཐུང་ལྟ་ད་ཧ་གོ་ར། ལགས་སོ། Stay tuned. ཨོ་ད་དེ་ན་ང་ཚོ་དེ་ལས་ཟེར་ནི་བྷི་རེག་ཕ་སི་ད་ཡོད། འདི་བདེ་སྐྱིད་གླིང་གཞིས་ཆགས་ཁོ་རང་འགྲམ་ད་ག་ར་ཡོད་རེད། འདི་ནི་ཡ་ཧའི་ཝེ་ནི་ལམ་ཁ་ཏིས་ཡར་ལི་ར། དེ་ལ་ད་ལྟ་ལྷ་ས་གི་ཊི་བེ་ཊན་ཀི་ཆེན་ལབ་ཞིག་འདུག་འདི་ལ་ང་ཚོ་ད་ལྟ་བྷི་རེག་ཕ་སི་ཟ་ག་སླེབས་ཡིན་པ། ཁ་སང་དགོང་དག་ཕྱི་དྲོ་ཞིག་སླེབས་འདུག་དུས་ཡག་པོ་མཐོང་གི་མི་འདུག་གློག་འདུག་ཟེར་ཡོད། ད་ལྟ་ཞོགས་ཀས་ར་ནི་དེ་ས་ཆ་འདི་འགྲོ་ཞིག་འདུག་ཁྱེད་རྣམ་པ་བསྟན་འོ་ར། ས་ཆ་གཞན་པ་ལ་ཡང་མོ་ཊ་པར་ཀིང་བྱས་ཏེ་དེ་དཀོན་པོ་འདུག་ཨ། དེ་ལ་མོ་ཊ་པར་ཀིང་བྱེད་ས། སོ་སོ་སྦག་སྦག་ཡིན་ན་སྦག་སྦག་བྱེད་ས། ཨ་ནི་ཚང་མ་འདུག་སྟེ། འདི་ལ་བོད་པ་ཅིག་ལོ་གོ་འགྲོ་ཞིག་ཤ་ད། ལག་པ་དང་ཐུག་པ་འགྲོ་ཅིག་གིས་དེ་དེ་ཤ་བ་ལི་ད། འདི་རུ་ཞིག་འདུག་སྟེ། འདི་ལ་མགྲོན་ཁང་བི་ར་ཡི་འདུག་ཡོ། གེ་སི་ཧའུ་སི་ལབ་ར། ད་ལྟ་ཆ་ནས་ནི་གེ་སི་ཧའུ་སི་སྟོང་པ་རེད་ཤག་ར་ཡ་འདི་དཀོན་པོ་རེད་ཤག་ཡོ། འདི་ལ་རླུང་རྟ་དར་ལྕོག་དེ་ལྟར་ཞིག་སྟེ། ཡ་ཡ་ད་སྐད་ཆ་མང་པོ་བཤད་མ་འོས་ད་ནི་བྷི་རེག་ཕ་སི་ལི་ར་ཁབ་ཏུ་བྷི་རེག་ཕ་སི་སྟོན་འོ་ར། ག་ར་ག་ར་ང་ཡོད་མི་ཡོད། ལྷ་ས་ཊི་བེ་ཊན་ཀི་ཆེན་ནང་ཅི་དེར་སི་ཊོ་རི། Our Story སི་ཊོ་རི་ཆེན་ཞིག་འདུག་མེ་ནུ་དང་མཉམ་དུ་སི་ཊོ་རི་འདུག་ལེ། ཡབ་ན་ཆུ་བཟང་བའི། ཨོ་བཀྲ་ཤིས་བདེ་ལེགས་བསྟན་ཀུན་བི་ལོག་ཨ་ནི་དེ་བས་ར། དེ་བས་འདི་གས་མ་བརྗེད་ཡུན་རིང་། མ་བརྗེད་ཡུན་རིང་། མ་བརྗེད་ཡུན་རིང་། ད་དེ་རེད་འདུག་ན་ང་ཚོ་ཡང་ཕར་སི་ཊི་ཊེམ་རེད་ད། ཆུ་བཟང་ཐ་མ་ག་ཤེད་སླེབས་ཚར་ར། ཨོ་ད་ང་ཚོ་ཐེངས་མ་ཨོ་སི་སླེབས་ཚར། སྤུ་རྒྱག་སླེབས་ཚར་ར། ཨོ་ད་འོན་ལེ་ད་ང་དེ་རིང་དེ་རེད་འདུག་དེ་རེད་འདུག་ཆ་མེད་ད་ཡང་། ཨ་ནི་ང་ཚོ་དང་པོ་ཀུན་ཆེན་ཐུག་མ་སོང་། ཀུན་ཆེན་ང་ཚོ་ང་ཌ་རའིབ་བཏང་དེ་མ་ཀུན་ཆེན་རྒྱབ་ལོགས་དེ་དེ་རོ་ཡ། 12་ཨ་ཝར་སི་ཚང་མ་ཡ། ཁོ་རྒྱབ་ལོགས་དེ་ང་མདུན་ལས་དེ་མ་མཐོང་ཡ་ཅོ། དགོང་དག་གཅིག་པུ་མཐོང་ཡ་ཅོ། རུམ་ཁ་ལ། རུམ་ཡག་པོ་ད། རུམ་དུ་དཔེ་ཡག་པོ་རུམ་བ་རི་ཡ་བ་རི་ཡ། སྒོར་མོ་800་ལ་དཔེ་རུམ་དཔེ་ཡག་པོ་འདུག་འོ་ནི། ལགས་སོ། འདི་ད་ང་ཚོ་འདི་རེད་ལོས་ཤིག་དེ་ང་བ་ཤི། ཤོག་ཅང་གཅིག་ལྟ་བ་རང་ཚོ་ཤོག་ཅང་ལྔ་ཡོད། ཏེ་ཝང་པར་ཊི་ཊུ་ང་ཤི། དང་པོ་ང་ཤི་ལྷ་ལས་སོ་ག་ང་ཚོ་ཡོད། 95་གི་སྤུ་གུ་འགྲོ་འདུག 95་སྤུ་གུ། 95། 95་ད་ཆུ་ལ་ཡི་ཡོད། ལམ་ཚ་ཧ་གོ་ས་དོ། ཁོ་ད་ཐ་མ་མང་པོ་སླེབས་ས་ཡོད་ར། མེ་གོ་དེ་མི་འདུག་ཡ་ཡ་ད་འདི་རུ་རེད། ད་ང་རང་ཚོ་ད་ན་བྷི་རེག་ཕ་སི་ང་ཡ་བྱེད་ར། ད་བྷི་རེག་ཕ་སི་ཡོད་མེད་ད་ཧ་མ་སོང་། ཁ་སང་ཡོད་ཡོད་ལ་སྟོ། དེ་རིང་ཧ་མ་སོང་། མེ་ནུ་ན་མང་ཞིག་ཐོན་ཞིག་ད་ཁ་ལོ་ལན་ཆི་ད་ཌི་ནར་དེ་མེ་ནུ་མེ་ནུ་འདི་རུ་ཞིག་འདུག་སི་ཊར་ཊར་སི་ད་ནོན་ཝེཇ་ད་ཊི་བེ་ཊན་ཁ་ལག་ཁ་ལག་སི་པེ་ཤལ་འདུག་ ཨ་ནི་ད་བྷི་རེག་ཕ་སི་ཅིག་རག་ས་མ་རེད། ཁ་སང་ང་ཚོ་མར་འོག་ལ་ཞིག་འགྲོ་ཡིན་པ། འོང་དེ་ཡག་པོ་འདུག་འོང་དེ་རག་ནས་ཁ་ཡིན། ཁ་སང་མ་རག་ན་འོག་ལ་འགྲོ་ཡ་རེད་ད། ལགས་སོ། དེ་གི་ཡོང་ཅིག་འདུག་ཨོ་ད་དེ་ན་ང་ཚོ་འདི་ལ་འགྲོ་ཡིན། ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་དེ་ན་དགོན་པ་ཞིག་འདུག་ར། ལྡེ་ར་ལྡུན་ལ། ལྡེ་ར་ལྡུན་བསྡད་མཁན་འགྲོ་ཡིན་ན་མང་ཆེ་ཧ་གོ་གི་རེད། ད་ང་རང་འགྲོ་ཡིན་ན་དེ་རིང་དེ་ས་སྐྱ་གོང་མ་རིན་པོ་ཆེ་ཞིག་དགོན་པ་ཕར་སི་ཊི་ཊའིམ་ར། ཁྱེད་རྣམ་པ་བསྟན་ར། ད་དགོན་པ་འདྲ་ཡོད་མེད་ནང་ལོགས་མཆོད་མཇལ་བྱེད་དགོས་ར། ཚང་མ་ཁྲིད་གོ། ད་དེ་འདི་འགྲོ་ཞིག་འདུག་ད་ན་འདི་ལ་ཀེམ་ར་ག་ཞིག་དེ། ཨ་ནི་ད་ནང་ལོགས་མཇལ་ཁ་འགྲོ་ཡ་ཡིན། སྔོན་མ་ཡོད། སྔོན་མ་འདི་སྔོན་སྔོན་དེ་འདི་ལ་ཁ་ལོ་དབང་འགྲོ་རེད། ག་རེ་ཅིག་གནང་ཞིག་ར། ད་ངས་ནང་ལོགས་འགྲོ་ར་ནི་ཁྱེད་རྣམ་པ་བསྟན་དགོས་མ་ཤེས་ཡོད། ཨོ་ད་ད་ལྟ་འདི་ས་སྐྱ་གོང་མ་རིན་པོ་ཆེ་དགོན་པ་རེད་ཤག་བླ་བྲང་འདི་འདི་ལ་ཡོད་ས་མ་རེད་པ་ཅིག་ད་ཅི་ང་ཚོ་ལམ་ཁ་ལ་སླེབས་དུས་ལམ་ཤོད་ལ་བརྙན་ཐུང་བཟོས་ར་མ་ཟེར། ཨ་ནི་ད་ན་དགོན་པ་དེ་ཁྱེད་རྣམ་པ་ལ་ད་མཇལ་ཁ་ཞིག་ཁྲིད་ར། འོ་འདི་ལ་ཡིན། དགོན་པ་ནང་ལོགས་བཏང་གི་ཡོད་མེད་ད་ཧ་མ་ཟེར་ར། དེ་ད་ནི་ལྟ་ཡི་དེ་བྱེད་དགོས་ཁྱེད་རྣམ་པ་ལ། དེ་ནི་བྱེད་དགོས། དེ་འདི་འགྲོ་ཞིག་འདུག་ས་སྐྱ་གོང་མ་རིན་པོ་ཆེ་དགོན་པ། འདི་ང་ཚོ་གཉིས་རོགས་པ་བསྟན་དབང་ལགས། ཝེ་བསྟན་འཛིན། འདི་ལ་བདེ་གསང་བ་ས་གསང་རྫས་གཅིག་འདུག་དེ་འདི་འགྲོ་ཞིག་འདུག་ཨ་ནི་ད་འདི་ལ་ཡང་ཁ་ལོ་དེ་བཀྲ་ཤིས་རྟགས་བརྒྱད་འདི་ཅིག་བཞག་འདུག་དེ་ཉི་མ་མཚོ་པདྨ་ལ་ཅིག་མཐོང་སོང་། ང་ཚོ་ཟི་གར་དགོན་པ་ཧ་གོ་ཡོད་ཀྱི་རེད། མང་ཆེ་ཟི་གར་དགོན་པ་ད་ཡ་མཚོ་པདྨ། འོ་འདི་ལ་པའི་རི་མོ་འདི་འགྲོ་ཞིག་ཉི་མ་བྲིས་ཤག་ར། བྲིས་ཤག་ལ་དེ་བརྐོས་ཤག་ཨོ་སོ་རི། ཨ་ནི་ད་འདི་ལ་པའི་འདི་འདྲ་བོ་ཞིག་འདུག་ཕ་ཇོ་དེ་ཁོ་རང་ཚོ་གྲྭ་པ་ཅིག་དེ་བཞུགས་ས་ལ་འོ་ལ། གྲྭ་ཤག་འོ་འདི་རེད་ཤག་འདི་སྒང་འདི་ང་ཚོ་དགོན་པ་ཆེ་ལྷ་ཁང་ཞིག་འདི་སྒང་ལ་ཕལ་ཆེར་རིན་པོ་ཆེའི་གཟིམ་ཤུལ་ཡོད་ས་རེད། འདི་ནས་ཡང་གོམ་པ་རྒྱག་འགྲོ་ཞུ་མི་འདུག་ད་འདི་ནས་ཕར་སྐོར་ར་རྒྱག་འགྲོ་ཡ་རེད་ཤག་འདི་རྒྱབ་འདི་ལ་ཕར་ལ་འདི་འདུག་པབ་ལིག་གསང་སྤྱོད་ཡ། འདི་རུ་རེད་ཤག་འོ་ནི་ད་ལྟ་ལྡེ་ར་ལྡུན་ལ་དགོན་པ་འདི་འགྲོ་ཁ་ཤས་ཤིག་ཡོད་ས་རེད། ད་ཚང་མ་ད་འགྲོ་ཐུབ་ས་མ་རེད་ཡ། ནི་ང་ཚོ་ད་དེ་རིང་འདི་ཚར་ཚར་ར་ལས་ཀ་ཚང་མ་ཚར་ཚར་ནི་མ་ཚེས་བཅུ་འགྲོ་ཡ་ཚེས་པའི་མ་ཡོ། ཨ་ནི་ད་ལྟ་ལྷ་ཁང་འདི་རྗེས་ཨ་ནི་ཕར་ལ་མོལ་ཅིག་འགྲོ། འོ་འདི་ཁྱེད་རྣམ་པ་བསྟན་འོ་ལ། ད་མོལ་གཞན་པར་ད་ཨེ་སིག་མོལ་འགྲོ་ལེ་འདུག་འོ་འདི་རྙིང་པ་ཡིན་ས། ཁ་སང་འདི་གསར་པ་རེད། ངས་བརྙན་ཐུང་ནང་བླུགས་ས། ཨ་ནི་ད་ལྟ་འདི་མོལ་འདི་རྙིང་པ་རེད། ཨ་ནི་ད་ལྟ་འདི་དགོན་པ་རྗེས་ཚང་མ་བྱེད་ས་ལ་ནི་ཕར་འགྲོ་ཡིན་པ། འདི་ཚོ་ཁྱེད་རྣམ་པ་ལ་ཏིང་ངེ་ཏིང་ངེ་ཆེ་བོ། དེ་ད་དེ་ལ་ཁོ་རང་ཚོ་ཅིག་དགོན་པ་ཞིག་མཆོད་མེ་སྤར་ས་རེད་ཤག་དེ་དེ་ནང་ལོགས་ཡོད། ད་སོ་སོ་མཆོད་མེ་སྤར་མཁན་འགྲོ་ཡོད། འདི་བྱས་ན་འདི་ལ་སྤར་ཡ་འདུག་ཡོད། བརྒྱ་མཆོད་ཡིན་ན་ཡང་འདྲ་ནི་མཆོད་མེ་ཆེ་ཡ་བེ་འདུག་ད་སའི་ཛི་འདྲ་མི་འདྲ་འདུག་ར། འདི་ལ་མི་མང་གི་གསང་སྤྱོད་འདུག་པབ་ལིག་ཊོའི་ལེཊ། འདི་ནི་མར་འགྲོ་ཡ་རེད་དེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། འདི་ཕལ་ཆེར་འདི་ཡང་གྲྭ་པ་ཅིག་ལས་ཤག་ཡིན་ས། ཕལ་ཆེར་གསར་པ་ཡིན་ས། འདི་ན་ཚོན་ཁྲ་བའི་གསར་པ་གསར་རྙིང་བཏང་ཡིན་ས་འདུག་ས། ད་ལ་ཁོང་ཚོ་འདི་ལ་མཛད་སྒོ་ཞིག་ཚོགས་ཡིན་ས་ཁ་སང་ཡོད། ཨ་ནི་ད་འདི་ཚང་མ་གྲྭ་ཤག་རེད། དཔེ་ཆེན་པོ་འདུག་ཧང་སང་ཡ་ཡོད། འདི་སྔོན་སྔོན་འདི་ས་སྐྱ་གོང་མ་རིན་པོ་ཆེ་དབང་ གནང་ཡོད་ར། དེ་ཚོ་སླེབས་ན་ཁྱེད་རྣམ་པ་ཕལ་ཆེར་དེ་དགོན་པ་དེ་མཇལ་ཚར་ཡིན་རྒྱུ་རེད། ད་གལ་སྲིད་མཇལ་མེད་མཁན་ཡོད་ན་ངའི་བརྙན་ཐུང་བརྒྱུད་ནས་ཨ་ནི་ཁྱེད་རྣམ་པ་ལ་དེ་ཅིག་སྟོན་འོང་བསམ་ས། དེ་རིང་དགོན་པ་ཞིག་དེ་ག་འདྲ་ག་འདྲ་ཡོད་མེད་ཡ། ས་སྐྱ་གོང་མ་རིན་པོ་ཆེ་ལྡེ་ར་ལྡུན། ལགས་སོ། འདི་ཕྱིན་ཏིང་ཏིང་ཆེ་བོ་ཁྱེད་རྣམ་པ་ལ་ཡ་མོ་ལས་ཡོད་ཁབ་ཏུ་མོ་ལ་སྟོན། ཨོ་ད་ལྟ་དགོན་པ་ནང་ལོགས་ད་ལྟ་ངེས་མི་འདུག་ག་ཅི་ལབ་ན་ཁོ་རང་ཚོ་དེའི་ནང་ལོགས་ཨོ་ད་ལྟ་ལས་ཀ་འགྲོ་བྱེད་ཡོད་ས་མ་ཞིག་ཅིག་བྱེད་དེ་ཡོད་ས་ར། དགོན་པ་ནང་ད་ལྟ་མཆོད་མཇལ་བྱས་ར་མ་སོང་། འདི་དགོན་པ་ལ་ཡིན་ཚང་མ། ལགས་སོ། ཨོ་ད་ལྟ་ང་ཚོ་དེ་མོ་ཊ་འགྲམ་དེ་འགྲོ་དེ་ད་མཆོད་མཇལ་བྱས་ཚང་མ་ཚར་སོང་ཡོད། བསྟན་རྡོར་དེ་ཧ་ལ་ཧའི་ལ་ད། བསྟན་རྡོར་ཧ་ལོ་ལ། བཱའི་བཱའི་ལ་ད། བཱའི་བཱའི། བཱའི་བཱའི་ལ་དེ། ད་ང་ཚོ་འགྲོ་ཡ་རེད། ད་མོ་ལ་འགྲོ་ཡ་མོ་ལ། མོ་ལ་ར་ཁབ་ཏུ་ཏིང་ཏིང་ཆུ་བོ་ཁྱེད་རྣམས། ཨ་འདི་ཞིག་དེ་བསྟན་རྡོར། ཨ་འདི་ཞིག་ད། ཨ་འདི་ཞིག་ད། ད་རེད། ཨོ་ད་དེ་ང་ཚོ་དེ་ལས་ག་ལ་རེད་ད་ལྟ། ཆུ་ཚང་ཁོ་རང་གི་ཝའི་ཕའི་ཅིག་ད་ལྟ་སྤུ་གུ་དེ་འདུག SOS་ཟེར་ཤག་དེ་ཆུང་ངུ་དང་ཁྱེད་རྣམ་པ། SOS Dehradun Tibetan Children Village། འདི་རུ་ཞིག་འདུག་ར། 1999་ལ་ཟེར་ཚེ་དེ་ལོ་ད་དེ་འགོ་བཙུགས་ཡ་དེ་ཡོད། ད་འདི་ན་ང་ཚོ་དེ་ཁོ་ཚོ་སྤུ་གུ་མཐོང་བ་འགྲོ་དེ། ད་ང་ཚོ་དེ་ལིབ་ང་ཚོ་ནང་སླེབས་ཟེར། ཟེར་བ་ནས་ཁྱེད་རྣམས་ནང་ནས་ད་ལྟ་དེ་ཁ་ལོ་ད། སྐས་འཛེག་ཞུ་ཕ་བོ་འདུག་དེ་ལ་ད་དེ་མ་འགྲོ་ཡ་ལ་ཡོད། SOS Dehradun Tour། ང་ཚོ་ཁྱིམ་ཚང་ལ་ལྟ་ཚུལ་འདིར་འདུག་སྟེ། ག་རེ་པིའུ། སློབ་ཕྲུག་ཚོ། མི་བཟོ་ན་པིའུ་བཟོ་ཡ་མ་ར། དེ་སློབ་གྲྭ་པིའུ་འདུག་པིའུ། ཕ་ཡི་དེ་ཚང་མ་ཁྱིམ་ཚང་རེད། འདི་ཕ་ཡི་དེ་ཁྱིམ་ཚང་རེད། འདི་ཁྱིམ་ཚང་རེད། འདི་ཁྱིམ་ཚང་རེད། དེ་SOS་མིང་ག་ལེ་ད་ང་དྲན་པ་ཞིག་ཤེས། Rajpur SOS Tibetan Children Village། ཚང་མ་ཁྱིམ་ཚང་། དེ་དེ་ལ་མེད་ཨ་ལེ་སློབ་གྲྭ་ག་བ་ནི། ཁྱིམ་ཚང་དེ། སློབ་གྲྭ་ཡར་འགྲོ། ང་ཚོ་ག་ཕྱིར་འཐེན་པ། དེ་ནས་ཡར་འགྲོ། ཡང་དེ་ཟེར། དེ་ལ་བཱ་སི་ཀེ་ཀོར་ཊི་ཅིག་སུམ་ཟེར། ཨོ་དེ། སྤུ་མང་པོ་ཡོད་མ་ར། ཨོ་ཀེ་སྤུ་ཡོད་མ་ངོར་གི་དེ་ལ། མང་པོ་ལ་ན་300 400་ཡོད་ཀྱི། ཚང་མ་ས་དེ། སྤུ་མང་པོ་ཡོད་ཟེར། ངས་བསམ་ན། ཁྱིམ་ཚང་ཡང་དེས་མ་འདྲ་འགྲོ་དུ་ཡང་མོ་དེས། ཡིན་ནི་ཕྱི་ཡི་ཁང་པ་འགྲོ་ཡ། དེ་རྩིས་ཡོད་རྩིས་དཔེ་ཡག་པོ་རེད་ད་དེ་འཕྲོ་བརླག་འགྲོ་མ་རྩིས་དེ་ལས་ལོ། རྩིས་བཏང་ཡ་ཞིག་ཏུ་རྩིས་བཏང་ལ་ན་ད་དེ་དེར་ཁྲག་སི་མིར་ཡག་ག་དེ་ལ་བ། མཁྲེགས་པོ་ཡོད་དེ་ད་རྩིས་བར་བར་ཡང་བསྐྱར་ཡང་བསྐྱར་བཏང་འོང་ད། འོན་པའང་། ཁོར་ཡུག་དཔེ་སྐྱིད་པོ་དེ་བཱ་སི་ཀེ་ཊི་གྷ་རའུན་ཌི། འོ་དུ་རྩེད་མོ་རྩེ་ཡག་པོ་འདུག་ཡ་ཡ་ད་ད་ག་རང་ཊུར་ཆུང་ཆུང་ཞིག་ཁྲིད་ཡིན། SOS་ག་ཅིག་རེད་ཤག་དེ་རཱཇ་པུར་ལྡེ་ར་ལྡུན། ཡ་ཡ་ནི་ཅིན་སྟེང་འོ་ར་ད་དེ་བཞིན་མར་འགྲོ་ཡིན། ད་མར་འགྲོ་ཡིན་ལ་ལས་སེམས་ག་རེ་ཡིན་ན་སེམས་མེད་ཅིག་ལས་ཅིན། Basic Mall། ད་ལྟ་ང་ཚོ་དེ་འདི་མོལ་འདི་ན་འགྲོ་རེད་ཤག་འདི་མོལ་མིང་འདི་ཁྱེར་ཏེ་Basic Mall། Basic Mall། ཡ་ཡ་ནི་ནང་ལ་ཡ་སམ་ཐིང་འདི་ཆེ་པོ། Match Basket Challenge. ཞེ་པོ་ཆགས་ཚར་འདུག་ཨེ་ད་ཁོ། ད་ཚ་ལོ་འདུག 5, 4, 3, 2, 1. ཐོབ་སོང་མ་ན་ལི་བ་ལ། ང་ཚོས་ཐོབ། ཏེ་ཝང་པའི་ཐོབ་སོང་། Winner, winner. Give this medal. ད་ཉོས་སུ་དེ་ཞུ། དེ་ད་དུ་མ་དེ་དུ་མ་དེ། ཨ་མ་དེ། ཡ་ཡ་ཚུ་ད་ཚུ་ཚུ། ཕ་དེ་ཕ་ཕ་ཕ། Book, book shop. ཆུ་ཚང་ལ་འགྲུམ་དང་། འགྲུམ། ཨ་ནོ། དེ་ཉི་མ་སྐད་གྲགས་རེད་རོ། ང་ཚོ་ཕྱི་ལོགས། ཊར་མི་ནེ་ཊར་ག་རེ་ཞིག་གཏུམ་མོ་ཞིག་དེ་ཏོ་ཕྱི་ལོགས་ནས་པར་ལྟ་ཡ་ར་པར་ལྟ་ར་པར་ལྟ་ཡ་ཅེ། ཨ་ཆ་ཨ་ཆ། ཟེ་པོ་ནི་གོ་དོ་ནི་དེ་ལྟ་ཡ། ད་དེ་ཟ་པོ་དེ་དེ་ལ་དེ་ཡག་པོ་དེ། སྒྲུང་ལྟ་ལོ་ཞིག་ད་ཡག་ཤོས་དེ། དེ་ཝ་ནན། ཨ་རེ་ཨོ། དེ་ཝ་ནན་དང་དེ་ཌའི་རེག་ཊར། ཉི་མ་ཧི་རོ་དེ་མ་རེད། རེད། སྐད་གྲགས་ཆེན་པོ་དེ། ད་དེབ་ཡ་ཚོང་ཡག་པོ་འདུག་གོང་དེབ་ཀྱང་གོང་ཆེན་པོ་ཆགས་ཀྱི། ཡ་གང་ལ་དེ་ཡོད། དེབ་གཅིག་ལ་སྒོར་མོ 34000། ཨོ། ཁོ་ཉི་མ་དེ་བས་ཅ་ལི་ཅ་ལི་མ་རེད། མི་ང་དྲི་མ་རེད་ད་དེ། བ་ག་ཚིང་། བ་ག་ཚིང་། ད་དེབ་བཙོང་ས་འདུག་དེབ་བཙོང་ས་མིན་ཅིང་། ཨོ་ད་དེ་ན་ང་ཚོ་མོལ་ལ་འགྲོ། ཁོ་རང་ཚོ་ཉོ་ཆ་རྒྱག་ཚང་མ་བྱེད་ས། ང་རང་ཉོ་ཆ་ཧང་སང་ཁྱེད་རྒྱ་མི་ར་ད་ཆུང་ཆུང་ཞིག་ཉོས་ཡིན་ཅ་ལ། ཨ་ནི་རྗེས་མ་ངས་སྟོན་དགོས་ཁྱེད་རྣམ་པ་ལ་ཡོ། ཨོ་ད་ད་ང་ཚོ་ཕར་མོ་ཊ་ད་ཅི་པར་ཀིང་བྱེད་ས་མོལ་གཞན་པ་ཞིག་འདུག་H&M ལབ་འདུག་འོ་འདི་མོལ་འགྲམ་དེ་བཞག་ཡོད་ར། ད་ང་ཚོ་ཉོ་ཆ་རྒྱག་ཚང་མ་ཕྱིན་ཚར་རེད། ཨ་ནི་དེ་རིང་གི་ད་ག་ལ་ར་ད་བརྙན་ཐུང་དེ་ད་ག་རང་མཇུག་བསྡོམས་མེད་ཡིན། ཁ་ཅིག་ན་ན་བི་ཌིའོ་དཔེ་རིང་པོ་ཆགས་འགྲོ་ད་ཡང་། རིང་པོ་ཆགས་འགྲོ་ན་ཡང་པབ་ལིག་བོར་ཆགས་འགྲོ་རེད་བསམ་ནས་ནི་འོ་འདི་ལ་ཡིན་ཚང་མ་ལ་ནེག་སི་ཝི་ལོག་མཇལ་ཡོང་ཚང་མ།